ཉེས་པ་ཆེན་མོ་ཡིན་ནོ་གསུངས་ཏེ་འདུག་བ་ལེ། སྐྱེ་བ་རྟིང་མ་དེ་ནི་མ་ང་དང་ངན་སོང་ན་སྐྱེ་དགོས་ཤེས་དང་ལྷག་པར་དུ་དེ་ནི་ང་དང་ལྕེ་ལ་དེ་ནི་ང་དང་ཞིང་རྨོ་བའི་དེ་ནི་ཉེས་པ་ཆེན་མོ་ཕོག་ཅེས། ལྷག་པར་དུ་ང་དང་སྐུ་གསུང་ཐུགས་ཅི་ཞིག་ན་སྐྱལ་ཏེ་ན་དེ་བོ་ང་དང་མཇིང་པའི་ཀ་མནན་ཏེ་ལེ། དེ་ནི་མ་བསྐལ་པ་ནས་བསྐལ་པའི་བར་ལ་དེ་ནི་སྡུག་བསྔལ་མང་པོ་མྱོང་དགོས་ཤེས། ད་དེ་ཟུག་གི་དེ་ནི་ཉེས་པ་མ་ཆེན་མོ་ཡིན་ག་ནོག། ད་ང་དང་སྣ་ཟེར་མཁན་པོ་ཉེས་པ་ཆེན་མོ་ཡིན་ག་ནི་རྟགས་ལ་ང་དང་ནང་པ་ཞིག་གི་མི་ཞིག་ཡ་མ་ཐ་སྐྱལ་དགོས་ཤེས་ཟེར་ན་ཁོ་ནག་དང་ཅི་ཟེར་བའི་ཁྱོད་རང་སྣ་སྐྱོལ་ཟེར་ཏེ་ང་དང་སྐད་ད་ནོག་ལ། དེ་སྐད་ཅེས་པོ་ཁོ་རང་ཁོ་དེ་བོ་སྡིག་པ་ཆེན་མོ་ཁོ་གནོད་པ་ཆེན་མོ་སླེབས་ཅེས་ཡོད་ག་ནི་དེ་ནི་བཞེས་ཏེ་ལེ་དེ་ནི་ཁོ་སྣ་སྐྱལ་བཅུག་སྟེ་ཡིན་ནོག་མ་ནི་ལེ་ཁོ་ལས་སླ་མོ་ཞིག་མེན་ག་ནོག་ལེ། དེ་ཡིན་ག་ནི་བཞེས་ཏེ་ཁྱོད་རང་སྣ་སྐྱོལ་ཨང་ཟེར་ཏེ་ཟེར་ནོག། ང་དང་སྣ་ཟེར་མཁན་པོ་མ་སྣང་མེད་ཅོ་ནོག། དེ་ཙོགས་དེ་ནི་སྣ་སྐྱལ་ཅེས་སུ་མ་ཉེས་པ་ཆེན་མོ་ཡིན་ནོག། སྤང་བྱའི་ཚད་ཚུགས་སྣ་ཟོས་ལ་སོགས་པ། ཆོས་སྤང་ལས་ངན་བསགས་པ་མཐོལ་ལོ་བཤགས། འོ་ད་དེ་བོ་ལ་དེ་ནི་ང་དང་ཆོས་སྤང་ལས་ངན་ཟེར་མཁན་པོ་འགྱུར་ཤེས་སི་འཇིགས་པ་ཆེན་མོ་ཡོད་ཀྱང་ང་དང་ནོར་འཁྲུལ་བཅོས་ཏེ་ལེ་ནོར་འཁྲུལ་བཅོས་པའི་སྟེང་ན་དེ་ནི་ང་དཀོན་མཆོག་མ་ནི་ང་མ་བཅོས་པའི་ཟེར་ན་ལེ། འོ་ད་དེ་བོ་དེ་ནི་དཀོན་མཆོག་སྤངས་སྟངས་ཀ་ནས་དེ་ནི་ཉེས་སྤང་ཕོག་ཅེས་སི་འཇིགས་པ་ཏན་ཏན་ཡོད་དེ་ཀྱང་དེ་གསུངས་པ་དང་ཆོས་སྤང་ལས་ངན་བསགས་པ་མཐོལ་ལོ་བཤགས། ཁམས་གསུམ་སེམས་ཅན་བསད་ལ་སྡིག་བྱས་པ། བྱང་ཆུབ་སེམས་དཔའ་རྣམས་ལ་སྐུར་པ་བཏབ། དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། འོ་ད་དེ་ན་ནང་བཞིན་ལ་དེ་ནི་ཁམས་གསུམ་ནས་སེམས་ཅན་དུས་གཅིག་བསད་མཁན་ནི་སང་སྡིག་པ་ཆེན་མོ་འགྱུར་ཤེས་སི་འཇིགས་པ་བོ། དེ་ནས་བྱང་ཆུབ་སེམས་དཔའ་ཚང་མ་ལ་སྐུར་པ་བཏབ་ཅེས་པོ་ཡིན་ནོ་མོལ་ལ་ནོ། ཨི་བོ་ལ་ང་དང་ཧ་ཅང་ངི་དེ་ནི་གཟབ་གཟབ་བཅོས་ཏེ་ང་དང་ཐུགས་བསམ་གསལ་དགོས་ཤེས་མ་ཁག་ཅན་ཡིན་ནོ། ཅིའི་ཕྱིར་ན་ལ་ང་དང་བོད་གངས་ཅན་ཧི་མ་ལའི་རི་ལྗོངས་ཡོད་མཁན་ཚང་མ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་མཁན་ནི་བཞེས་ཏེ་ལེ། དེ་ནི་མ་ཎི་འདོན་ཚུལ་པོ་ཚང་མ་ཐེག་ཆེན་ནི་རིགས་ཤ་སྟག་དེ་ཚོ་བསྒྱུར་ཏེ་ཡོད་མོལ་ཏེ་ང་དང་གསུང་མཛད་དེ་ཡོད་དེ་ནོ་ཨ་ལེ། ཨ་ནི་བྱང་ཆུབ་སེམས་དཔའ་མང་པོ་བཞུགས་ཏེ་ཡོད་ཀྱང་ཨི་བོ་བྱང་ཆུབ་སེམས་དཔའ་དྲག་པོ་ཡིན་ནོ། ཨི་བོ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་མེད་ཀ་ནོག་ཟེར་ཤེས་ཤིག་མ་ནི་གསུང་ཟེར་ཤེས་ཤིག་མེད་ཀ་ནོག། འོ་ད་དེ་སོང་པ་སང་དེ་ནི་ང་དང་ཕན་ཐོགས་ཅི་ཡང་མེད་མཁན། ཟ་རྒྱུ་འཐུང་རྒྱུ་ཕན་ཆད་མ་ནི་མེད་མཁན་ནི། དེ་ནི་ང་དང་ཅིག་ཕན་ཐོགས་ཤིག་ཡོད་ན་ད་ཁོ་ང་དང་སྐུར་བ་བཏབ་ནི་རིགས་ཅིག་སོང་ང་དང་ཁ་ཅིག་ཟེར་དོ་ལ་མ་ནི་སྐུར་བ་བཏབ་སྟེ་མ་ནི་འགྲིག་གི་མེད་རག་ཟེར་མཁན་འདི་ཚོ་ཡོང་འདུག་ཨ་ལེ། སྐུར་བ་བཏབ་སྟེ་མ་ནི་ཟ་རྒྱུ་འདུག་བ་འཐུང་རྒྱུ་འདུག་བ་གོན་རྒྱུ་འདུག་བ། རང་ཕན་ཐོགས་པོ་ཅི་འདུག་ལྟ་སྟེ་ལེ། ཐུགས་བསམ་ས་ལ། རང་ཕན་ཐོགས་ཐིགས་པ་གཅིག་གཅིག་ཡོང་ཆེད་མེད་པའི་ཁ་ཐོག་ང་དང་། སྟོང་གསུམ་མའི་སེམས་ཅན་དུས་གཅིག་བསད་མཁན་ནི་ཉེས་པ་བོ་ཕོག་ན་ལས་ཙམ་གྱི་སྡིག་པ་ཆེན་མོ་མེད་རག་ཡ་ལེ། འོ་ད་དེ་ཤེས་པའི་ཐོག་ནས་ལས་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས། དོན་དག་མ་ནི་མེད་མཁན་ནི་སྡིག་པ་ཆེན་མོ་དག་ཐུབ་ཆེན་མེད་མཁན་ནི་སྡིག་པ་དེ་ནི་ང་དང་བསགས་ཅེས་སི་འཇིགས་པའང་དེ་ཟུག་ཡོད་དེ་ནོག། དེ་བས་དེ་ནི་ང་དང་ནམ་སང་དེ་ནི་བྱང་ཆུབ་སེམས་དཔའ་ཚང་མ་ལ་སྐུར་བ་བཏབ་དགོས་ཤེས་མ་ནོག་ཧེ་མོལ་ཏེ་ནོག། གལ་ཏེ་དེ་ཙོགས་སོང་སྟེ་ཡོད་ན་ད་ཨི་ཙོགས་བདེ་སྨོན་ཀུན་བཏོན་དེ་ལས་སྙིང་ཁོང་རུས་པའི་གཏིང་ནས་དོན་མེད་སྡིག་ཆེན་བསགས་པ་མཐོལ་ལོ་བཤགས་ཞུས་ཏེ་ང་དང་གསོལ་བ་བཏབ་དགོས་ས་ནོག། དེ་ཡང་བྱང་ཆུབ་སེམས་དཔའ་ཟེར་མཁན་ལ་ཀ་ནས་བཞུགས་ཚུལ་ཟེར་མཁན་མ་ནི་ཟེར་ཤེས་ཤེས་མེད་ཀ་ནོག་མོལ་ནོག། བྱང་ཆུབ་སེམས་དཔའི་སྤྲུལ་པ་བོ་ང་དང་ཤན་པའི་ནང་ཡོང་བ་ཀ་ནོག། དཔེ་བོ་ན་ལས་ང་དང་ཏེ་ལོ་པ་ཙོགས་ཤིག་ཡིན་ན་ལས། མ་ཉ་ས་དང་བཞུགས་ཀ་ནས་ཚུལ་ལ་བཞུགས་ཟེར་ཀ་ནོག། འོ་ད་དེ་ན་ཙོགས་ལ་གྲུབ་ཆེན་ས་ར་ཧ་པ་ཡིན་ན་ལས་དེ་ནི་ང་རི་དྭགས་ས་ར་ས་དང་བཞུགས་ཀ་ནས་ཚུལ་ལ་ཡོད་ཀ་ནོག། དེ་ཙོགས་ལ་ཤན་པའི་ཚུལ་ལ་གདོལ་པའི་ཚུལ་ལ། འོ་ད་སྨད་འཚོང་མའི་ཚུལ་ལ། ད་དེ་ཙོགས་ལ་དེ་ནི་བྱང་ཆུབ་སེམས་དཔའི་སྤྲུལ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡང་བཞུགས་སུ་ཡོད་ཀ་ནོག། དེ་སོང་པ་དང་ང་དང་ཚང་མས་ཨི་བོ་བྱང་ཆུབ་སེམས་དཔའ་རྒྱལ་ལ་ཡིན་ནོག། ཨི་བོ་བྱང་ཆུབ་སེམས་དཔའ་ངན་པ་ཡིན་ནོག་ཟེར་ཏེ་ཐུར་ལ་བོར་ཤེས་དང་། བཟང་ངན་ཕལ་ཤེས་ཤེས་ཤིག་ང་དང་ཚང་མ་ལ་མ་ནི་མེད་པ་ནོག་མོལ་ལ་ནོག། ཞེས་ཞུས་ནས་ལས་ང་དང་སངས་རྒྱས་བཀའ་དྲིན་ཅན་ནས་གསུངས་ཏེ་འདུག་བ་ལས། ང་དང་ང་འདྲ་བ་མ་གཏོགས་གང་ཟག་གི་ཚོད་གང་ཟག་གིས་བཟུང་མི་རུང་གསུངས་ཏེ་ལས། ང་དང་ང་ཙོགས་ཤིག་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཇི་སྙེད་པ་གཟིགས་པའི་ཡེ་ཤེས། མཁྱེན་ཏེ་ཡོད་མཁན་ཅིག་ཡིན་ན་ལས་ད་ཨི་བོ་ཏན་ཏན་ཨི་ཟུག་བ་དེ་ནི་སངས་རྒྱས་ཏེ་ནོག། ཨི་བོ་དེ་ནི་སངས་མ་རྒྱས་ས་ཡིན་ནོག། ཨི་བོ་དེ་ནི་ཨི་ཟུག་ས་ཡི་ཙམ་ཞིག་སླེབས་ཏེ་ནོག་ཟེར་མཁན་པོ་ཚོད་དེ་ནི་བཟུང་ཐུབ་ཅེས་ཤིག་ཡོད་དེ་ཡིན་མ་གཏོགས་པས། ང་དང་རྟོགས་པ་མངོན་ཤེས་ཅང་མེད་མཁན་ཅིག་ཡིན་ལས་ནི་བྱང་ཆུབ་སེམས་དཔའ་ཨི་བོ་རྒྱལ་ལ་ནོག། ཨི་བོ་ངན་པ་ནོག་ཟེར་ཏེ་ཅང་ཟེར་ཤེས་ཤེས་མེད་པ་ནོག། དེ་སོང་པ་སང་དེ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་པོ་ཀ་ནས་བཞུགས་ཏེ་ཟེར་མཁན་པོ་མ་ནི་ཟེར་ཤེས་ཤེས་མེད་པ་ནོག། དེ་སོང་པ་སང་ང་དང་དུས་རྒྱུན་དུ་དག་སྣང་སྦྱངས་ཏེ་ལས། འོ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་འདུན། འོ་ད་དེ་ན་ཙོགས་མཆེད་གྲོགས་དེ་ན་ཙོགས་ལ་མི་དང་སུ་དང་སུ་ཞིག་ཡིན་ན་དེ་ཚང་མ་ལ་དག་སྣང་སྦྱངས་ཏེ་ལས་དེ་ནི་དག་སྣང་སྦྱང་བ་ཆོས་ཀྱི་རྩ་བ་ཡིན་གསུངས་ཏེ་ལས་དེ་ནི་ང་དང་དག་ས་ང་དང་ཀུན་ནས་ཡིད་བཞིན་ནོར་བུ་གསུངས་མཛད་དུ་བ་ལས། དག་སྣང་ནོར་བུའི་འོད་ཀྱི་ཁྱད་པར་གྱིས་གསུངས་ཏེ་ལེ། དེ་ང་དང་དག་སྣང་ནོར་བུའི་འོད་ཟེར་མཁན་པོ། དག་སྣང་པོ་ཡོད་ན་ལེ། ནོར་བུའི་འོད་ནང་བཞིན། དེ་ནི་ང་དང་ཚེ་འདི་དང་ཕྱི་མ་ཚང་མ་ལ་དེ་ནི་སྣང་བ་མུན་པ་ཚང་མ་བསལ་ཏེ་མ་རིག་པའི་མུན་པ་ཚང་མ་བསལ་ཅེས་སི་དེ་ནི་ཕན་ཐོགས་ཡོད་དེ་ནོག། དེ་ཙོགས་དེ་ནི་ཐུགས་བསམ་གསལ་ཏེ་སྒྲུབ་དགོས་ཤེས་ཡིན་མ་གཏོགས་པས། དེ་ནི་གང་ཟག་སུ་དང་སུ་ཞིག་ཡང་དེ་ནི་སྐུར་བ་བཏབ་ཆོག་མ་ནོག་མོལ་ལ་ནོག། མ་ཉེས་པ་ཆེན་མོ་ཡིན་ནོག། སྔོན་མ་ང་དང་ས་ཆེན་ཀུན་དགའ་སྙིང་པོ་དེ་ནི་སྟེང་བ་རེ་ཕེབས་ཟ་ན་ལེ། དེ་ནི་ས་ཆེན་ཀུན་དགའ་སྙིང་པོ་བོ་དེ་ནི་རྟེན་དེ་ནི་ང་དང་དགེ་བསྙེན་ནི་ཚུལ་ལ་བཞུགས་ཏེ་ཡོད་ཀ་ནོག། ད་དགེ་བསྙེན་ནི་ཚུལ་ལ་བཞུགས་ཏེ་ཡོད་པ་སང་དེ་ནི་བཙུན་ཆུང་ཚང་མ་ལ། ད་བཙུན་ཆུང་མང་པོ་ཞིག་རབ་བྱུང་མང་པོ་ཞིག་དེ་ནི་ང་དང་ཤམ་ཐབས་བཟང་གོས་ཕུད་དེ་ལེ་དེ་ནི་ཆུ་བོ་གཅེར་བུ་བ་དེ་ནི་ག་ལེན་ཅིག་དང་འདུག་སྟེ་ཡོད་ཀ་ནོག། དེ་ནི་ཆུ་བོ་དེ་ནི་གཡས་པ་ཚིན་འདུག་སྟེ་ཡོད་པ་སང་། དེ་ནི་ཁོང་དེ་ཀ་ཕེབས་པ་ཞིག་དང་མཉམ་པོ་ལེ་དེ་ཆོས་གོས་ཀུན་ཨ་ནི་ཕུད་དེ་ཡོད་ད་གཟིགས་ས་ཞིག་དང་མཉམ་པོ་ལེ་ཁོང་མ་དེ་ནི་དད་པ་དག་སྣང་སྦྱང་མཛད་དེ་ལེ། བཙུན་པ་རྣམས་ཆོས་གོས་བཞེས་དང་དགེ་བསྙེན་རྒན་པོས་ཕྱག་ཅིག་འཚལ་དགོས་པར་འདུག་སོ། ད་ཡི་བཙུན་ཆུང་ཚང་མ་དེ་ནི་མ་འོངས་པ་ན་དེ་ནི་སངས་རྒྱས་སི་བསྟན་པ་འཛིན་མཁན་དགྲ་བཅོམ་པའི་གོ་འཕང་སྐྱོད་མཁན་དེ་ཟུག་ཡིན་ནོག་ཐུགས་ལ་དགོངས་ཏེ་ལེ། འོ་ད་ང་དགེ་བསྙེན་རྒན་པོས་ཕྱག་འཚལ་དགོས་ཤེས་ད་མོལ་ཏེ་ལེ་དེ་ནི་ཁོང་ན་བཙུན་ཆུང་ཀུན་ལ་ཕྱག་ཕུལ་ལ་མཛད་མཁན་ནོག་ཞུ་ནོག། ད་ཁོང་དེ་ཟུག་ནས་སྐྱེས་བུ་ཆེན་མོ་བྱང་ཆུབ་སེམས་དཔའ་ཆེན་མོ་བཞུགས་སེ་ནོག་པ། ཡིན་ནའང་ལེ་སངས་རྒྱས་སི་ན་བཟའ་བསྣམས་མཁན་ཀུན་ལ་ལེ་དེ་ཙམ་མི་དག་སྣང་སྦྱང་མཛད་ད་ཡོད་ཀ་ནོག། དེ་སྐྱོད་པ་སང་དེ་ནི་ང་དང་ཚང་མའང་དེ་ནི་མ་སངས་རྒྱས་སི་ན་བཟའ་བསྣམས་མཁན་ཀུན་ལ་ལེ་དེ་ནི་སྐུར་བ་མ་ནི་མི་བཏབ་ཅེས། འོ་ད་སྙིང་ཁོང་རུས་པའི་གཏིང་ནས་དེ་ནི་དག་སྣང་སྦྱང་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་མོལ་ལ་ནོག། དགེ་བསྙེན་རྒན་པོས་ཕྱག་ཅིག་འཚལ་དགོས་པར་འདུག་གསུང་མཁན་ནང་བཞིན་ང་དང་ཚང་མས་བཅོ་དགོས་ས་ནོག་གསུངས་ཏེ། འོ་ད་དེ་སྐྱོད་པ་སང་དེ་ནི་ད་ང་དང་དེ་ཚགས་པ་ལ་དེ་ནི་ང་དང་མི་དགེ་བ་10། མཚམས་མེད་པ་ལྔ། དེ་དང་ཉེ་བ་ལྔ། ལྷག་པར་དུ་དེ་ནི་མནའ་ཟོས་པ་ལ་སོགས་པ། ད་དེ་ཟུག་གི་དེ་ནི་བྱང་ཆུབ་སེམས་དཔའ་ལ་སྐུར་བ་བཏབ་པ་ལ་སོགས་པའི་དེ་ནི་ཉེས་དམིགས་མང་པོ་ཞིག་ཞུས་ཚར་ཏེ་ནོག། དེ་དང་མཉམ་པོ་མཉམ་པོ་ལས་ད་ང་དང་དགེ་བའི་ཕན་ཡོན་ནང་མང་ཉུང་རེ་ང་དང་ཧ་གོ་དགོས་ས་ནོག་ལེ། དེ་བས་ཡིན་ན་གསུངས་ཏེ་ནོག། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ། མཚམས་མེད་ལྔ་པའི་ཐུབ་པའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། གསུངས་ཏེ་ལེ། འོ་ད་དེ་བོ་ང་དང་ཚང་མས་མཁྱེན་དགོས་ཤེས་ཁག་ཅན་ཡིན་ནོག་མོལ་ལ་ནོག། གཙོ་བོ་ཡི་བོ་ནི་དག་ས་སྔོན་ལ་ང་དང་ལོག་ལྟའི་ནང་སོང་སྟེ་ནོག། ལོག་ལྟ་བོ་ཡིན་ནོག། ད་ལོག་ལྟ་བོ་མ་སྡིག་པ་ཆེན་མོ་ཡིན་མཁན་ནི་བཞེས་ཏེ་ལེ། དེ་ནི་ཡང་སྐྱར་ཡི་ག་དེ་ནི་འདབས་ཏེ་སོང་སྟེ་ནོག། ཧ་གོ་ལེ། འོ་ད་དེ་བོ་དེ་ནི་དགེ་བའི་ཕན་ཡོན། ད་དགེ་བའི་ཕན་ཡོན་པོ་ང་དང་མདང་སྔོན་ལ་མ་ཞུས་ས་ལེ། སྟོང་གསུམ་ནི། སྟོང་གསུམ་གྱི་སྟོང་ཆེན་མོ་འཇིག་རྟེན་གྱི་ཁམས་ཚང་མ་རིན་པོ་ཆེ་སྣ་བདུན་གྱི་ཕྱུ་རུ་གང་སྟེ། དེ་ནས་ཡར་དཀོན་མཆོག་མཆོད་པ་ཕུལ་མཁན་ནང་མར་ངན་སློང་བ་སྦྱིན་པ་བཏང་མཁན་ནི་སང་། མགོན་པོ་འོད་དཔག་མེད་པའི་མཚན་པོ་ལན་གཅིག་ཙམ་ཞིག་བརྗོད་ན། ལན་གཅིག་ཙམ་ཞིག་ཐོས་ན། ལན་གཅིག་ཙམ་ཞིག་སྙིང་ཁུང་རུས་པའི་གཏིང་ནས་དད་པ་སྐྱེས་ན་ལེ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཚང་མ་རིན་པོ་ཆེ་སྣ་བདུན་གྱི་ཕྱུ་རུ་གང་སྟེ། ཡར་དཀོན་མཆོག་མཆོད་པ་ཕུལ་མཁན་ནང་མར་ངན་སློང་བ་སྦྱིན་པ་བཏང་མཁན་ནི་སང་ལེ། དེ་ནི་མགོན་པོ་འོད་དཔག་མེད་པའི་མཚན་པོ་ཐོས་ན་ཕན་ཡོན་ཆེ་ཡོད་དེ་ནོག་གསུངས་ཏེ་རག་ལེ། ད་དེ་གསུངས་པ་ཞིག་དང་མཉམ་པོ་ལེ་ང་དང་ཚང་མས་ཡིད་མ་ཆེས་ན་ལེ། ད་ང་དང་དེ་བོ་དེ་བོ་ཟེར་དང་སང་འོད་དཔག་མེད་པའི་མཚན་བརྗོད་ད་ཙམ་གྱིས་ཅི་ཟུག་ཕན་ཡོན་དེ་ཅི་ཐོབ་པ་དེ་བསམ་མ་ཚོགས་ཤིག། ཡང་མིན་ན་ལེ་ང་དང་སྡིག་པའི་ཉེས་དམིགས་པོ། ད་དག་ས་ཡི་ག་དེ་ནི་སྟོང་གསུམ་ནི་སེམས་ཅན་དུས་གཅིག་གི་བསད་མཁན་ནི་སང་བྱང་ཆུབ་སེམས་དཔའ་ཞིག་སྐུར་བ་བཏབ་ན་ཉེས་པ་ཆེ་ནོག་ཟེར། ད་བྱང་ཆུབ་སེམས་དཔའ་ཞིག་སྐུར་བ་བཏབ་ཚེ་ལ་བཏང་ཅང་དེ་ཙམ་ཞིག་དེ་ནི་སྡིག་པ་ཕོག་ཅེས་མི་རག་པ་ཁོ་མི་གཅིག་ཅེས་སྐུར་བ་བཏབ་ཟེར་ནོག། སྟོང་གསུམ་ནི་སེམས་ཅན་བསད་ན་ད་སྡིག་པ་ཆེ་ཕོག་ཅེས་རག་བསམ་མ་ཚོགས་ཤིག། འོ་ད་དེ་ཙོགས་ལ་ང་དང་སེམས་མེད་ན་བསམ་ན་ལེ། གཞན་ཡང་དེ་ནི་ང་དང་དམྱལ་བའི་སྡུག་བསྔལ། འོ་ད་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་གཉིས་འཁོར་བ་ལ་སོགས་པ། འོ་ད་དེ་ནི་དམྱལ་བའི་སྡུག་བསྔལ་ལ་ཚེ་ཚད་ལ་སོགས་པ། ནི་དེ་ཟུག་བཤད་ད་ན་ལེ། འོ་ཟེར་རེ་ནོག་ཟེར་རེ་ནོག། ད་ན་མི་དེ་མ་ནི་ཅི་ཟེར་བཞིན་སྡིག་པ་མ་བཅོ་མ་ནི་ཅི་ཟེར་བཞིན། ནི་དགེ་བ་བཅོ་ཟེར་མ་ནི་ཅི་ཟེར་བཞིན་དེ་ཙོགས་ང་དང་ཀ་ནས་ཐུབ་ཡིན་ཟེར་རེ་ཙོགས་ཤིག། ནི་ཟེར་རིན་འདུག་ག་ནོག་པ་ཟེར་རེ་ཙོགས་ཤིག་དེ་ཟུག་བསམ་འདུག་ན་ལེ། འོ་ད་དེ་མ་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག། ད་དེ་བོ་དེ་ནི་ བཤད་ཚོད་ཡིན་བསམ་པ། འོ་ད་བླ་མས་དེ་ཙོགས་སུ་ཟེར་ནོག་པ། ད་སྡིག་པ་མ་བཅོ་མ་ནི་ཅི་མ་རེད་ན་མེ་བླ་མ་བཞུགས་ཏེ་ཡོངས་ཏོ་དེ་འོ་མོ་ཟེར་ཤེས་ཀོ་ཕ་ར་སི་ནོག་ཟེར་ཙོགས་ཤིག་ང་དང་དེ་ཟུག་ཟེར་མཁན་ཡོང་ནོག་བ་ལེ། འོ་ད་དེ་ཙོགས་བསམ་འདུག་ན་ནི། འོ་ད་དེ་བའང་དེ་ནི་ཉེས་པ་ཆེན་མོ་ཡིན་ནོག་མོལ་ལ་ནོག། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་། དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཡིན་བསམ་པ། མཚམས་མེད་ལྔ་བས་ཐུབ་པའི་ལས་ངན་པ། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས། གསུངས་ཏེ་ལེ། འོ་ད་དེའུ། དེ་ནི་མཚམས་མེད་ལྔའི་སང་སྡིག་པ་ཆེ་ནོག་མོལ་ལ་ནོག། ཅི་ཟེར་ན་ལེ། ང་དང་མཚམས་མེད་པ་ལྔ་བསགས་ཏེ་ཡོད་ན། དེའུ་ལ་སྙིང་ཁུང་རུས་པའི་གཏིང་ནས་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་ཞུས་ཏེ། མ་བཤགས་པ་ཚད་ལྡན་ཅིག་ཞུ་ཐུབ་ན་ལེ་འདག་ཐུབ་ཅིག་ཡོད་ཀ་ནོག། འོ་ད་ང་དང་ལོག་ལྟ་བ་སྐྱེས་ཏེ་ཡོད་ན། ད་དེ་ཙོགས་དེ་ནི་བསམ་པ་ནི་དགེ་བ་ཕན་ཡོན་མེད་ཀྱག་སྡིག་པ་ཉེས་པ་མ་ནི་མེད་ཀྱག་བསམ་འདུག་ན་ལེ། ཁོ་ཐར་པའི་སྲོག་རྩ་ཆད་ཟེར་ཏེ་ལེ་ད། མ། སྡིག་པ་འདག་ཅེས་སི་མ་རྩ་བ་སྟོང་སོང་སྟེ་ལེ། དེ་རིང་སྔོན་ལ་ངས་མ་ཞུས་ས་ལེ། ང་དང་ཆུ་མེ་འབར་ན་ཅི་བཅོས་ཏེ་བསད་ཉན་ནི་ཟེར་ཙོགས་ཤིག། འོ་ད་དེ་ཙོགས་ལ་ལེ་ཆུ་མེ་འབར་ར་ཙོགས་ཤིག་ཡིན་ནོག། དེ་སོང་པ་སང་། དེ་ནི། དེ་ཙོགས་ཤིག་ང་དང་། ཆུ་མེ་འབར་ཤེས་སང་མ་ནོག་ལ། གལ་ཏེ་འབར་ར་ཤེས་ན་དེ་བོ་བསད་ཅེས་སི་ཐབས་ཤིག་མ་ནི་མེད་ཀ་ནོག། འོ་ད་དེ་ཙོགས་ལ་ང་དང་ནང་པ་ཞིག་ཡིན་པ་ནི་བཟུང་སྟེ་ལེ་ལས་རྒྱུ་འབྲས་ལ་ཡིད་མི་ཆེས་ཅེས་ཤིག་ཡོང་ཤེས་ཅེས་ཙོགས་ཤིག་མ་ནོག་པ། གལ་ཏེ་ཡོང་ན་ནི་དེ་ནས་དེ་བོ་ལ་ཁ་སྣོན་ཅིག་མ་ནི་མེད་ཀ་ནོག་གསུངས་ཀ་ནི་དཔེ་བོ་བསྟན་ཏེ་ནོག་ལེ། འོ་ད་དེ་ཚང་མ་ང་དང་རྒྱལ་ལ་བཅོས་ཏེ་ཤེས་པའི་ཐོག་ན་ལེ། དཔེ་བོར་ན་སྔོན་མ་དེ་ང་དང་བདུད་ལྷས་སྦྱིན་ནི་ལེ། སངས་རྒྱས་བཀའ་དྲིན་ཅན་བཞུགས་ཏེ་ཡོད་དེ་དུས་ལ་དེ་ནི་མཚམས་མེད་པའི་ལས་བཅོས་བཞུགས་དང་མཉམ་པོ་ལེ། མཚམས་མེད་པའི་ལས་བཅོས་ཏེ་ལེ་དེའི་སྟེང་ན་དེ་ནི་ཁོའི་སྟོན་པ་འོད་སྲུང་རྫོགས་བྱེད་ཟེར་མཁན་པོ་སེ། དེ་ནི་ཆུ་བོ་གངྒཱའི་ཕ་རོལ་ན་མི་དགེ་བ་བཅུ་སྤྱོད་མཁན་དང་། དེ་ནི་ཚུ་རོལ་ན་དགེ་བ་བཅུ་སྤྱོད་མཁན་གཉིས་ཀ་ལ་ཁྱད་པར་མ་ནི་མེད་ཀ་ནོག། ཁྱོད་རང་མ་སྡིག་པ་ཅང་ཕོག་ཚོད་མེད་ཀ་ནོག་ཟེར་ཏེ་དེ་ནི་ཁོའི་སྟོན་པས་དེ་ཟུག་ཟེར་ཏེ་བཤད་ད་ཅིག་དང་མཉམ་པོ་ལ་བདུད་ལྷས་སྦྱིན་པོ་དེ་ནི་དེ་བོ་བདེན་པ་ཡིན་ནོག་བསམ་སྟེ་ཡིད་ཆེས་སྐྱེས་ཀ་ནོག། དེ་སྐྱེས་ཤིག་དང་མཉམ་པོ་ལེ་སྟོན་པ་བཀའ་དྲིན་ཅན་ང་དང་སངས་རྒྱས་བཀའ་དྲིན་ཅན་ནི་མངོན་མཁྱེན་ནི་མཁྱེན་དེ་ལེ། འོ་ད་དེ་རིང་དེ་ནི་ལྷས་སྦྱིན་དགེ་རྩ་ཆད་སོང་གསུངས་ཏེ་ལེ། དེ་ནི་དེ་ལྷས་སྦྱིན་ནི་རྒྱུད་ལ་དེ་ནི་དེ་ལོག་ལྟ་སྐྱེས་ཤིག་དང་མཉམ་པོ་ལེ། སྡེབ་གཅིག་ག་དེ་ནི་འཇིག་རྟེན་ནི་ཁམས་ཚང་མའི་ནང་ལེ་དགེ་སེམས་སོ་མ་སྐྱེ་རྒྱུ་མེད་མཁན་ནི་མ་ཐུན་ཅིག་དེ་ནི་དགེ་སེམས་གསར་པ་སྐྱེ་ཅེས་སི་རྒྱུན་ཆད་ཅེས་སི་འཇིགས་པ་བྱུང་སོང་ཡིན་ཟེར་ཉེས་པ་བྱུང་སོང་ཡིན་ཟེར་ཏེ། ཡིན་ན་སངས་རྒྱས་བཀའ་དྲིན་ཅན་ནི་ཐུགས་རྗེ་བྱིན་རླབས་བརྟེན་ཏེ་ལེ་ཡང་ཡང་བསྐྱར་དེ་ནི་དགེ་སེམས་སྐྱེ་ཅེས་སི་སྐལ་བ་བསམ་པ་དེ་ཚོ་འབྱུང་འབྱུང་ཁ་ནོག་པ་ཡིན་ནའང་ལེ། དེ་ནི་དུས་གཅིག་ག་ལེ་དེ་ནི་འདི་ཚོ་བ་དེ་ནི་དགེ་སེམས་གསར་པ་སྐྱེ་རྒྱུ་མེད་པ་དེ་ནི་རྒྱུན་ཆད་ཅེས་སི་འཇིགས་པ་བྱུང་སོང་ཡིན་ཟེར། ད་དེ་ཚོ་བ་དེ་ནི་ཉེས་པ་ཆེན་མོ་སྡིག་པ་ཆེན་མོ། དུས་གཏན་དུ་དེ་ནི་ཐར་ཤེས་སུ་དུས་མེད་མཁན་ནི། དེ་ནི་ཐར་མེད་ལས་ངན་བསགས་པ་ཟེར་ཏེ་ལེ། མ་ངན་སོང་དམྱལ་བ་མནར་མེད་ལ་སྐྱེས་ཏེ་ལེ། ཐར་རྒྱུ་མེད་མཁན་ནི་དེ་ནི་ངན་སོང་ཡི་སྟེང་ཡང་ལུས་ཤེས་སི། དེ་ནི་བསྐལ་པ་ནས་བསྐལ་པའི་བར་ལ་མ་ཐར་བར་ལུས་ཤེས་སི་ལས་ངན། དེ་ཚོ་འགྱུར་ཤེས་སི་འཇིགས་པ་ཡོད་མཁན་ཀུན་ལ། དེ་ནི་སྙིང་ཐག་པ་ནས་མཐོལ་ལོ་བཤགས་སོ་ཞུས་ཏེ་ང་དང་བཤགས་པ་ཞུ་དགོས་ས་ནོག། ང་དང་ཚང་མས། དེང་སང་མི་མང་པོ་ཞིག་ཟེར་ནོག་ལེ། ང་དད་པ་ཡོད་དད་པ་ཡོད་ཟེར་མཁན་མང་པོ་ཡོང་ནོག་པ། དད་པ་ཡོད་ན་ལས་རྒྱུ་འབྲས་ལ་ཡིད་ཆེས་དགོས་ས་ནོག་མོལ་ལ་ནོག། ལས་རྒྱུ་འབྲས་ལ་ཡིད་ཆེས་ཏེ་ཡོད་ན་ལེ་ཏན་ཏན་ང་དང་ཆོས་ལ་དད་པ་ཡོད་མཁན་ནི་རྟགས་ཡིན་ནོག། སངས་རྒྱས་བཀའ་དྲིན་ཅན་ནང་གསུངས་ཏེ་འདུག་བ་ལེ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་མཛོད་གསུངས་ཏེ། ངས་ང་རང་ག་ཟུག་མཛད་དེ་སངས་རྒྱས་ཏེ་སངས་རྒྱས་མཁན་ནི་ལམ་བཟང་པོ་བོ་ཁྱོད་ཅག་ན་བསྟན་ཏེ། དེ་ལམ་བཟང་པོའི་ཀ་འགྲུལ་མི་འགྲུལ་བོ་ཁྱོད་ཅག་ན་རག་ལས་ཏེ་ཡིན་མ་གཏོགས་པས། ངས་དེ་ནི་ཁྱོད་ཅག་ནང་བཅོས་ཏེ་ཡོད་མཁན་ནི་སྡིག་པ་འོན་ངས་ཆུ་དྭངས་སུ་བཀྲུ་ཉན་ཆེད་མེད། ཁྱོད་རང་ངས་དེ་ནི་སྡིག་པ་བསགས་མཁན་ནི་ལས་ངན་ནི་འབྲས་བུ་སྨིན་ཏེ་ལེ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་གནས་སུ་སྐྱེས་ཏེ་ཡོད་ན། དེ་ནི་རེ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 ་ཚེར་མ་ཕིང་ཡ་ཙོགས་ལ་ཕིང་ཉན་ཅེས་དང་འདྲེན་ཉན་ཅེས་ཡུག་དུས་ན་རྡོ་ཡོད་པ་ཙོགས་ལ་དེ་ནི་འཕང་བཏང་ཅེས་དེ་ཟུག་མེད། དེ་ནི་རང་རང་སོ་སོའི་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་ཟེར་མཁན་ནང་བཞིན་གཞན་མ་ཞིག་མ་ནི་མེད་ཀ་ནོག། རང་ཡི་མགོན་སྐྱབས་པོ་རང་ཡིན་ནོག། རང་ཡི་དེ་ནི་རང་བློ་ལྐོག་ཏུ་མ་གྱུར་པ་ཟེར་ཏེ་རང་ཡི་བསམ་པ་བོ་ནམ་སང་དེ་ནི་ཕ་ག་ལུས་ཤེས་ཤིག་མེད་པ་ནོག། རང་ཡི་རྒྱུས་ཡིན་ནོག། དེ་ནི་རང་རྒྱུས་བཅོས་ཏེ་རང་ཡི་ལས་ངན་པ་ཚང་མ་སྤངས་ཏེ་ལས་བཟང་པོ་ཕྱོགས་ལ་སྐྱོད་ན་ང་ཙོགས་ལ་དེ་ནི་སངས་རྒྱས་ཟེར་ཡིན་ནོག་ཧེ་གསུངས་ཏེ། དེ་ནི་ང་དང་སངས་རྒྱས་བཀའ་དྲིན་ཅན་ནི་གསུངས་ཏེ་ཡོད་དེ་ནོག། འོ་ད་དེ་ཀུན་དེ་ནི་ང་དང་མཁྱེན་པའི་ཐོག་ན་ལས། ད་དེ་རིང་ཨི་ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར་མཁན་ཚོགས་པ་དེ་ནི་ང་དང་ཞུས་ཏེ། ད་ང་དང་ཚང་མའི་བསམ་པའི་ནང་ད་བླ་མ་མཁྱེན། བླ་མས་ཅི་ཐུགས་རྗེ་གཟིགས་ན་གཟིགས་ཟེར་ནས་ཅིག་དང་། དེ་ནི་རང་ལས་ངན་མང་པོ་ཞིག་བཅོས་ཏེ་སྡིག་པ་མང་པོ་ཞིག་བཅོས་ཏེ་འདུག་ན་བླ་མའི་ཐུགས་རྗེ་འདྲེན་ཆ་ནོག་ཟེར་ཤེས། དག་ས་ང་དང་གསོན་པོ་འདུག་པའི་དུས་ལ་ལས་རང་རང་སོ་སོའི་དགེ་བ་བཅོས་ཏེ་དགེ་བ་རྒྱལ་ལ་བཅོས་ཏེ་མ་བསགས་ན་ལས། ད་ཐོ་རེ་ཤིས་པའི་སྟེང་ནས་ང་དང་ང་ཅག་ཙོགས་གྲྭ་པ་གཉིས་གསུམ་གྱིས་ཁྱོངས་ཏེ་ལས་ཉི་མ་གཅིག་གཉིས་ཤིག་སྐུ་རིམ་བཏང་སྐ་ནས་དེ་ངན་སོང་ན་སྐྱེ་མི་དགོས་ཅེས་ན་དེ་ཟུག་གི་དེ་ནས་ཞིང་ཁམས་ན་སྐྱེ་ཆ་ཆ་ཞིག་ཡོད་ན་ད་མ་འཇིགས་པའི་ནོ་ལེ། དེ་མ་ནི་ཡོང་ཆ་མེད་པ་ནོ། ང་དང་དག་སང་སྐྱེས་ཆེན་དམ་པ་འོན་སྐུ་ཚེ་གང་མ་དེ་ནས་དམ་པའི་ཆོས་མཛད་དེ་ལས་དེ་ནས་མ་གཏོགས་དེ་ནས་ང་དང་དེ་ཟུག་ནི་ཞིང་ཁམས་ན་ཕེབས་མཁན་ནི་ལོ་རྒྱུས་བཤད་རྒྱུ་མིན་ནོ་ལེ། དེའི་རྩ་ལ་ང་དང་སྐྱབས་ཤིས་པའི་སྟེང་ན་ལས་གྲྭ་པ་གཉིས་གསུམ་ཅིག་ཡོངས་ང་ཅག་ཙོགས་ཁ་ཅིག་ཡོངས་ཏེ་ལས་དེ་ན་མ་ལ་ལས་དེ་ནས་ཞིང་ཁམས་ན་འདྲེན་བཏང་ཚེ་དེ་ཚོ་ག་ནས་ཡོང་ནོག་ལེ། དེ་ཀུན་ང་དང་ལོག་ལྟ་ངན་པོ་བྱས་ནོག་ལོག་ལྟ་ཡིན་ནོག་དག་ས་ང་དང་གསོན་པོ་ཡོད་དེ་དུས་ལ་རང་དབང་ཡོད་དེ་དུས་ལ། དེ་ནི་ང་དང་གུ་རུ་རིན་པོ་ཆེ་གསུངས་ཏེ་མི་འདུག་ལེ། མཚན་བྱང་མགོ་ལ་དབང་བསྐུར་བྱེད་ཚར་ཕྱིན། རྣམ་ཤེས་བར་དོ་ཁས་ལེན་བཞིན་དུ་འཁྱམས་གསུངས་ཏེ་ལེ། འོ་ད་མིང་བྱང་ཅིག་བཙུགས་ཏེ་ལེ། དེ་ནི་ལྟེ་བ་དེ་ནི་སྐལ་ལྡན་ཁྱོད་ལ་དབང་བསྐུར་རོ་ཟེར། སྐལ་ལྡན་གྱི་ཀ་ནས་ཡིན་ཀ་ཤི་ཚར་ཏེ་ལེ། སྡུག་བསྔལ་ལས་བར་དོའི་འཕྲང་ཡིན་ན་སྡུག་བསྔལ་བསམ་གྱིས་མི་ཁྱབ་པ་འཇིགས་པའི་སྒྲ་ཞིག་ཡ་ངའི་འཕྲང་བརྒྱད་མ་ངེས་པའི་རྟགས་དྲུག་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མནར་ཏེ་ཡོད་དེ་དུས་ལ་ལེ། ཁོ་སྐལ་ལྡན་གྱི་ཀ་ནས་ཡིན་འགྲོ། དེ་ང་དང་ཚང་མས་ད་ཆོས་སི་ནང་གསུངས་ཏེ་ཡོད་ཀ་ནང་བཞིན་སྐལ་ལྡན་ཁྱོད་ལ་དབང་བསྐུར་རོ་ཟེར་ཏེ་དེ་ནི། དབང་བསྐུར་མཁན་བཅོས་ཏེ་ང་དང་ཅིག་ཅོ་ནོག་པ། ཡིན་ནའང་དེ་དུས་ལ་དེ་ནི་རང་གི་དད་པ་དང་དག་སྣང་དག་སང་ནི་ང་དང་ཆོས་ལ་གོམས་ཏེ་གོམས་འདྲིས་ཡོད་དེ་དབང་ཞུས་ཏེ་ལུང་ཞུས་ཏེ་ད་དེ་ཙོགས་ལ་དེ་ནི་ང་དང་རང་དབང་ཐོབ་སྟེ་ཡོད་མཁན་ཅིག་ཡིན་ན་དེ་དུས་ལ་དེ་རྒྱབ་སྐྱོར་བཅོས་ཏེ་ལས་བརྩེ་བའི་ཞིག་གསལ་འདེབས་སོང་སྟེ་དེ་བོ་སྒོམ་ཤེས་ས་ཞིག་དང་མཉམ་པོ་ལ་དེ་ནི་རང་ཐར་པའི་ལམ་མ་སྐྱོད་ཅེས་སི་རྟེན་འབྲེལ་འགྲིག་ཐུབ་ཅེས་ཡང་དེ་ཟུག་ཡོད་ཡོད་ཀ་ནོག་པ། ཡིན་ནའང་ང་དང་མང་ཆེ་ཞིག་གིས་ང་དང་ཙུག་བསམ་ཐིག་འདུག་བ་ལེ། ད་དག་སང་དེ་མ་ཡིན་གྱི་ན་འགྲིག་སྟེ་ང་དང་ཡང་ཅོས་པ་དེ་ནི་ཐོ་རེ་སྟེང་ནས་བླ་མ་འབུལ་རྒྱུ་ཞིག་ཕུལ་བ་འབུལ་བ་ཕུལ་བ་སང་དེ་ནི་འགྲིག་ཆ་ནོག་ཟེར་ཤེས་ཤིག་དེ་ནི་ང་དང་དེ་ཟུག་ཞིག་རེ་བ་ཆེན་མིག་ཅོ་ནོག་དེ་མ་ང་དང་ནོར་ཏེ་ནོག་གཞན་མི་འདྲེན་ན་ནོག་གཞན་མི་དེ་ནི་ཁྱེར་ནོག་བླ་མའི་ཐུགས་རྗེ་གཟིགས་ས་ནོག་ཟེར་ཤེས་གཅིག་པུ་ཟེར་ཤེས་པོ་ང་དང་མ་ནོར་འཁྲུལ་ཆེན་མོ་ཡིན་ནོག་རང་རང་སོ་སོའི་བརྩོན་འགྲུས་བཅོས་ཏེ་དག་སང་མི་ཚེ་ནང་དེ་ནི་དཀར་པོ་དགེ་བའི་ལས་ལ་བརྩོན་ཏེ་ནག་པོ་སྡིག་པའི་ལས་ལ་ནི་ང་དང་འཛེམས་ཏེ་འཛེམ་བག་མཛད་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ཧེ་གསུངས་ཏེ་གསུངས་ཏེ་ནོག་ཡ་ལེ། འོ་ད་དེ་ཙོགས་དེ་ནི་ང་དང་ཨི་ཙོགས་ལས་ངན་པ་མང་པོ་གསུངས་ཏེ་ཡོད་མཁན་ཀུན་ལ་སྙིང་ཁུང་རུས་པའི་གཏིང་ནས་མཐོལ་ལོ་བཤགས་སོ་ཞུས་ཏེ་ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས་ཞུས་ཏེ། ད་དེ་རིང་ཡིན་ན་ཚགས་པ་ཞུས་ཏེ་ལས་དེ་ནི་མཚམས་བོར་ཤེས་ཡིན། ད་མང་པོ་ཞིག་ཆ་རུབ་སྟེ་སོང་པ་སང་ཉེ་ཞ་ཚང་མ་དེ་ནི་ཡང་སན་ཅེས་ལ་འོ་བརྒྱལ་སྐྱོད་ཅེས་ཟེར་ནོག་དེ་བས་དེ་ནི་ཨི་དེ་ནི་དེ་རིང་ཞུས་མཁན་པོ་ད་ང་དང་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་གསུམ་ནང་དེ་རྒྱབ་པ་ལ་དེ་ནི་མཚམས་མེད་པ་ལྔ་ག་ཟུག་ཅིག་ཡིན་ནོག་དེ་དང་ཉེས་པ་ལྔ་ག་ཟུག་ཅིག་ཡིན་ནོག་འོ་ད་དེ་ནི་བྱང་ཆུབ་སེམས་དཔའ་རྣམས་ལ་སྐུར་བ་བཏབ་ན་ཙམ་གྱིས་ཉེས་པ་ཆེན་མོ་རག་མནའ་བསྐྱལ་ན་ཙམ་གྱིས་ཉེས་པ་ཆེན་མོ་རག་འོ་ད་དེ་ཀུན་ང་དང་ཤེས་པའི་ཐོག་ན་ལས་དེ་ནི་ལག་ལེན་དུ་རྒྱུན་དུ་ད་དེ་རིང་ངས་ཞུས་པ་ཙམ་ཞིག་མ་ཡིན་པ་ང་དང་ཚང་མས་ཡིན་ན་དེ་ནི་ཡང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 ་གསན་ཏེ་ལས་ལག་ལེན་མཛད་ན་མ་འཇིགས་པོ་སྐྱོད་ཅེས་ཡིན་ནོག་དེ་མ་ཡིན་པའི་དེ་ནི་ང་དང་ད་ང་དང་ཁ་ཅིག་གིས་དེ་ནི་ཐུགས་ལ་དགོངས་ས་འགྲོ། ད་ང་དང་ཨི་ནི་དྲ་རྒྱའི་ནང་དེ་ནི་ཞག་མ་གཉིས་གསུམ་གྱི་ཆོས་ཉན་པ་སང་དེ་ནི་ང་མཁས་པ་ཆེན་མོ་འགྱུར་ཆ་ཅེས་རག་བསམ་ག་ནང་དེ་ཚོ་ང་དང་ཐུགས་ལ་མ་དགོངས་ས། ཆོས་ཟེར་མཁན་པོ་བསམ་གྱིས་མི་ཁྱབ་པ་རྒྱ་ཆེ་ལ་གཏིང་ཟབ་པ། མ་ནི་ང་དང་ལོ་ནས་ལོ་དུ་དེ་ལས་ང་དང་དག་སང་དགེ་བཤེས་ཆེན་མོ་སྦྱངས་ཟེར་མཁན་ཀུན་ལོ་30 40་ང་དང་མ་དེ་ཚོ་གི་དེ་ནི་ཆོས་ལ་སྦྱངས་ཏེ་སྦྱངས་ཏེ་སྐྱོད་ཅེས་དེ་ཚོ་གི་དེ་ནི་གཏིང་ཟབ་མོ་ཞིག་དང་དེ་ནི་མ་རྒྱ་ཆེན་མོ་ཞིག་ཡོད་དེ་ནོག་དེ་ཀུན་ལ་ཐུགས་བསམ་གསལ་ཏེ་ལས་དེ་ནི་ང་དང་ཞག་མ་གཉིས་གསུམ་ཅིག་ང་དང་ཆོས་ཉན་ཏེ་དེ་ནི་འགྲིག་ཆ་ཆེ་ཡོད་མ་ནི་ཐུགས་ལ་མ་དགོངས་ས། ཡང་ནས་ཡང་དུ་ཆོས་ཉན། ཡང་ནས་ཡང་དུ་ཆོས་ནི་ཆོས་ལ་ཕའི་ཐུགས་བསམ་གསལ་ལེན་སྐྱོད་ན་ལས་ང་དང་ཚེ་འདིར་བདེ་བ་ཕྱི་མ་སྐྱིད་པ། དེ་ནི་བདེ་བ་ནས་བདེ་བའི་མཐར་ཐུག་པ་སྐྱོད་ཅེས་སི་རྟེན་འབྲེལ་བཟང་མོ་ཏན་ཏན་འགྲིག་ཅེས་སི་ནོག་ད་ང་དང་ད་གཟོད་ཀྱི་མི་ལུས་རིན་པོ་ཆེ་དེ་ནི་ང་དང་དོན་དང་ལྡན་པ་ཟེར་མཁན་པོ་འགྱུར་ཅེས་སི་རྟེན་འབྲེལ་ཡོད་དེ་ནོག་དེ་ཙོགས་ཐུགས་ལ་བཞག་སྟེ་དེ་ནི་ཙམ་ཐུབ་ལག་ལེན་མཛད་ཅེས་ཞུ་ཅེས་ཡིན། ཐུགས་རྗེ་ཆེ།